ད་རིང་ཉེ་ཆར་བོད་ལྗོངས་གཞིས་རྩེ་ས་ཁུལ་གྱི་དིང་རི་རྫོང་ཁོངས་ལ་ཡང་ཨ་ནི་ས་ཡོམ་གྱི་འཇིགས་པ་ཆེན་པོ་བྱུང་བྱས། རང་རིགས་སྤུན་ཟླ་མང་པོ་ཅིག་ཨ་ནི་འདས་གྲོངས་སུ་གྱུར་པ་དང་། ད་ག་ནང་བཞིན་གྱི་ཅིག་རྨས་སྐྱོན་བྱུང་པ་དེ་འདྲའི་མང་པོ་ཞེ་དྲག་བྱུང་ཡོད་པ་འདྲ། དེ་འདྲ་ཡིན་དུས་ཙང་ད་དེ་འདྲའི་གི་གནས་ཚུལ་སྐྱོ་པོ་དེ་གོ་ཡོང་དུས་ཙང་ནས་ད་ཅིག་སེམས་ལ་ཡང་མ་བཟོད་པ་ཆེན་པོ་ཅིག་ཡོང་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ཙང་ནས་ཨ་ནི་ང་དང་ང་ལྟ་བུའི་གི་ད་གང་ལྟར་ང་ཚོ་ཅིག་བོད་ཀྱི་ཕྱི་ལོགས་ལ་ཡང་ཡོད་བསྡད་པའི་གི་ད་སྤུན་ཟླ་མང་པོ་ཅིག་གིས་ཨ་ནི་དེའི་ཆེད་དུ་སེམས་ཁུར་དང་། ཨ་ནི་དེའི་ཆེད་དུ་ཨ་ནི་སོ་སོའི་བསྔོ་བ་སྨོན་ལམ་རྒྱག་རེད། ད་དེ་འདྲའི་གི་བའི་ག་རེ་ཞུ་ཅིག་དོ་སྣང་མང་པོ་ཅིག་ཡོང་བསྡད་ཡོད་རེད། ད་ནང་བཞིན་གྱི་ད་ངེད་ཀྱི་སྤྱི་ཚོགས་དྲ་ལམ་དེ་ཚོའི་ནང་ལོགས་ལ་ཡང་མཇལ་ཡོང་དུས་ཙང་ནས་ཨ་ནི་བོད་ནང་ལ་ཡོད་བསྡད་པའི་གི་ཅིག་མདོ་དབུས་ཁམས་གསུམ་གྱི་ཨ་ནི་སྤུན་ཟླ་མང་པོ་ཅིག་གིས་ཨ་ནི་དིང་རི་ས་ཁུལ་ལ་ཡང་རྒྱབ་སྐྱོར་བྱེད་ཡག་དང་། ད་ནི་རོགས་རམ་བྱེད་ཡག་དེ་འདྲའི་གི་གནས་ཚུལ་ཡིན་ནའི་མང་པོ་ཞེ་དྲག་ཅིག་མཐོང་ཡག་འདུག་དཔེ་སེམས་འགུལ་ཐེབས་པ། དངོས་གནས་དྲང་གནས་ཀྱི་ད་ཅིག་ང་རང་ཚོ་ཤ་རུས་གདུང་རྒྱུད་གཅིག་ལས་ཆད་པ་དེ་འདྲ་ཆགས་བསྡད་ཡོད་པ་ཡིན་དུས་ཙང་ནས་ཨ་ནི་ད་སྐྱིད་ན་སྐྱིད་མཉམ་སྡུག་ན་སྡུག་མཉམ་འདྲ་བོ་ཅིག་དེ་འདྲ་ཅིག་གི་གནས་སྟངས་ཅིག་དེ་མངོན་སུམ་དུ་མཐོང་ཡོང་དུས་ཙང་དངོས་གནས་དྲང་གནས་ཅིག་སེམས་ལ་ཡང་ཅིག་ག་རེ་ཞུ་ཚོར་སྣང་མི་འདྲ་ཅིག་ཡོང་བསྡད་འདུག་དེ་འདྲ་ཡིན་དུས་ཙང་ནས་ད་སྤྱིར་བཏང་གི་ད་རེས་ཀྱི་གནས་སྟངས་དེ་དཔེ་ཛ་དྲག་པོ་ཅིག་དང་། ད་ནང་བཞིན་གྱི་ཨ་ནི་ད་ཅིག་ཐབས་སྐྱོ་པོའི་གནས་སྟངས་རུ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་ན་ཡང་དེའི་ཐོག་ནས་ཕྱོགས་གཅིག་ནས་ད་ང་ཚོ་སྤུན་ཟླ་ཚང་མ་ལོ་ཨ་ནི་དམ་ཚིག་རྡོག་རྩ་གཅིག་སྒྲིལ་ཡིན་པ་དང་། ད་ནང་བཞིན་ཨ་ནི་ཅིག་ཚང་མ་ལོ་ཅིག་ཁྱིམ་ཚང་གཅིག་ནང་མི་གཅིག་པ་ནང་བཞིན་ཡིན་པའི་གི་ད་དེ་འདྲའི་གི་ཚོར་སྣང་དེ་ང་ཚོ་ལ་ཡང་སྤྲད་ཐུབ་པ་བྱུང་ཡིན་དུས་ཙང་ནས་ད་དེ་ཅིག་སེམས་འགུལ་ཐེབས་པ་རུ་ཡོང་བསྡད་འདུག་དེ་ནས་འདི་ད་ང་རང་ངོས་ནས་ཡིན་ན་ཡང་ཨ་ནི་འདས་གྲོངས་སུ་གྱུར་པའི་གི་སྤུན་ཟླ་ཚོའི་ཆེད་དུ་བསྔོ་སྨོན་བྱེད་ཡག་དང་། ད་ནང་བཞིན་ད་ལྟ་རྨས་སྐྱོན་ཕོག་པ་དེ་ཚོ་ཡིན་ན་ཡང་རྨས་སྐྱོན་ལས་མྱུར་དུ་གྲོལ་ཡག་ད་ནང་བཞིན་གྱི་ད་དུང་མུ་མཐུད་བྱས་ནས་ད་ང་ཚོ་ཅིག་ས་གནས་ཀྱི་སྲིད་གཞུང་ཡིན་ན་ཡང་རེད། རིམ་པ་ཁག་གི་དབུ་ཁྲིད་ཚོ་ཡིན་ན་ཡང་རེད། ད་ནང་བཞིན་གྱི་བོད་རིགས་སྤུན་ཟླ་ཚང་མའི་གི་ཡིན་ན་ཡང་མུ་མཐུད་ནས་ཨ་ནི་དིང་རི་ས་ཁུལ་ལ་ཡང་རྒྱབ་སྐྱོར་གནང་རོགས་གནང་། རོགས་རམ་གནང་རོགས་གནང་ཞུ་ཡག་འདུག་ཟེར་ཡིན། ཐུགས་རྗེ་གནང་།